ཚོ་གི་དང་པོ་དེ་ཁོང་གི་མཛད་སྤྱོད་ལ་བལྟས་ན་ཧ་གོ་གི་འདུག་བ། ངེས་ཤེས་འདྲོངས་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་ཟེར་མཁན་དེ་ད་ག་ཙམ་གྱི་བླ་མ་པ་ག་ཅིག་མ་རེད། དེ་ནི་དངོས་གནས་དྲང་གནས་ཀྱི་བླ་མ་རྟོགས་པ་དང་ལྡན་པ། འོ་ད་མཁས་གྲུབ་གཉིས་ལྡན་དེ་འདྲས་ཀྱི་བླ་མ་ཞིག་རེད། དེང་སང་དུས་ཚོད་དེ་བླ་མ་འདི་འདྲ་བོ་ཅིག་ད་དཀོན་པོ་རེད། ཡིན་ནའི་བླ་མ་དཔེ་མི་སྲིད་ང་རང་ཚོ་མི་ལུགས་སྲོལ་བཤད་པ་ཡིན་ན་མི་དཔེ་མི་བརྟན་པོ། ལས་སླ་པོ་ཅིག་ག་རེ་ཆོས་དང་སྲིད་བྱ་བ་ག་རེ་ཡིན་ན་ལས་སླ་པོ་ཅིག་ཁས་ལེན་མཁན་དེ་འདྲས་ཅིག་མ་རེད། ང་རང་གི་ཡིན་ན་ཡང་སྙིང་ཐིག་གི་རྩ་པོད་ཀྱི་དབང་ལུང་ད་ག་ནང་བཞིན་གྱི་འཇིགས་གླིང་བཀའ་འབུམ་ཆ་ཚང་ཞུ་ས་དེ་ངའི་རྩ་བའི་བླ་མ་ཡིན། དེ་ངས་ཁྱེད་རང་རྣམ་པ་ཚོ་ལ་སྔོན་མ་ནས་ཞུས་ཡིན་པ། བླ་མ་གཉིས་ཡོད་རེད། དེ་ནང་ནས་ད་རྡོ་གྲུབ་རིན་པོ་ཆེ་གནང་མི་གནང་ཧ་མ་གོ། གནང་ན་ནི་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཡོང་གི་རེད་ཟེར་བྱས་ངས་ཞུས་ཡིན། ད་ཞུས་པ་ནང་བཞིན་ད་ལན་དགེ་སློང་སྐལ་བཟང་ལགས་ཀྱིས་ཨ་ནི་དངོས་གནས་དྲང་གནས་ཀྱི་དཀའ་ལས་བརྒྱབ་བྱས། ད་དེ་འབྲས་བུ་དེ་ང་ཚོ་སྨིན་པ་རེད། དེ་འདི་ང་ཚོ་དོགས་པ་ཟ་དགོས་པ་དང་དེ་འདྲ་ཡོད་མ་རེད། མི་སྤྲུལ་པའི་སྐུ་ཟེར་མཁན་དེ་གང་ལ་གང་འདུལ་ཡ། འདྲ་མི་འདྲ་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཡོང་སྲིད་ཀྱི་འདི་ཡོང་ཆོག་གི་མ་རེད་ཟེར་ང་ཚོ་ཟེར་ཡ་གལ་མེད་རེད། ཡིན་ན་ད་ང་རང་ཚོ་ངོས་ནས་ད་ངས་གོང་དུ་བཤད་པ་ནི་རིགས་དང་མཚན་མ་དག་ལས་ཤེས་གསུངས་པ་ནང་བཞིན་གྱི་ཨེ་ནི་ཅིག་ཕྱིའི་མཛད་སྤྱོད་ལ་བལྟས་ན་ད་ང་ཚོ་ངེས་ཤེས་འདྲོངས་པ་ཅིག་བྱུང་བ་ཡོད་རེད། བླ་མ་གི་ཡིན་ན་ཡང་བླ་མ་ཚད་དང་ལྡན་པ་ཅིག་གིས་དེ་ནི་བཀའ་གནང་བ་རེད། སྔོན་མ་ང་སྐྱབས་རྗེ་རྫོང་ནང་རིན་པོ་ཆེ་གིས་དེ་འདྲས་བཀའ་གནང་མྱོང་། རྡོ་གྲུབ་རིན་པོ་ཆེས་ང་ལ་འདི་འདྲས་ཀྱི་གསུངས་བྱུང་ཟེར། ལྷ་མོ་ཨེ་ཀ་ཛ་ཏི་གིས་འཛམ་བུ་གླིང་འདི་ལག་མཐིལ་དུ་བཞག་ནས་ང་ལ་འདི་འདྲས་ཟེར་གྱི་བསྟན་ཡོད་བྱུང་། དེ་དུས་སྐབས་ལ་ཨ་མེ་རི་ཀའི་ས་ཆ་དེ་སྐྱིད་པོ་འདུག་འདི་བྱས་ནས་ང་ཨ་མེ་རི་ཀ་ལ་འགྲོ་ཡིན་ཟེར་འདྲས་བཀའ་གནང་གི་འདུག་གསུངས་བྱུང་། དེ་ནི་རྫོང་ནང་རིན་པོ་ཆེ་གིས་དེ་དུས་ག་རེ་གསུང་གི་འདུག་ཟེར་ན། ང་ལ་འདི་འདྲའི་སྐྱག་རྫུན་གསུངས་ནས་ཁེ་ཕན་ནི་གང་ཡང་ཡོད་མ་རེད། དངོས་གནས་དྲང་གནས་འདི་འདྲ་ཡིན་པ་ཐག་ཆོད་རེད་ཟེར་འདྲ་གསུང་གི་འདུག་འོ་བླ་མ་དེ་འདྲས་ཅིག་ཡོད་བསྡད་ཡོད་རེད། ད་དེ་འདྲས་ཅིག་གནང་ཡོད་རྒྱུ་དེ་ལ་ང་རང་ཚོ་དོགས་པ་བྱེད་དགོས་པ་དེ་འདྲ་རྩ་ནས་ཡོད་མ་རེད། འོ་དེ་དེ་གནང་ཡིན་ན་ཡང་དེ་ནི། རིན་ཆེན་ཆོས་ཀྱང་དཀོན་ལ་རྟག་ཏུ་འཚེ་བའང་མང་ཟེར། ཆོས་ཟབ་ས་ལ་བདུད་ཟབ་ཟེར་མཁན་དེ་བར་ཆད་ཟེར་མཁན་དེ་ཡོང་སྲིད་ཀྱི། དེ་ཡིན་དུས་ཁྱེད་རང་རྣམ་པ་ཚོ་གི་སྔ་དགོང་དེ་ནི་རི་བོ་བསང་མཆོད་ལ་སོགས་པ་བར་མཚམས་འགྲོ་གསུམ་ལ་སོགས་པ་དེ་ཚོ་གྲངས་ལ་དེ་ནི་གསུང་དུས་གང་ཟག་ལ་སྨོན་ལམ་དེ་ཚོ་ཡག་པོ་བྱས་ནས་སྐྱོན། འོ་དེ་ནི་ད་དེ་ནས་རིམ་བཞིན་དེ་སྤྲུལ་པའི་སྐུ་གི་མཚན་བཤད་ཚོ་ག་འདྲ་བྱས་ང་ཚོ་ཟང་ཟང་རིན་པོ་ཆེ་དང་ང་ཚོ་ག་ལེ་ག་ལེ་ག་ལེ་སྐད་ཆ་བྱེད་ཆོག་གི་རེད། འོ་ད་དེ་ཁྱེད་རང་རྣམ་པ་ད་ལྟ་བར་དུ་ཁྱེད་རང་ཚོ་གི་ཐུགས་མཐུན་ཁྲིམས་གཙང་དེ་ནས་ཅིག་ད་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་པའི་མཐུ་དང་ནུས་པ་ལ་བརྟེན་ནས་འདི་བྱུང་བ་རེད། སླད་མ་འོངས་པ་ནས་ཡིན་ན་ཡང་ཁྱེད་རང་རྣམ་པ་ཐུགས་མཐུན་ཁྲིམས་གཙང་ང་རང་ཚོ་མི་ཟེར་མཁན་དེ་ཨ་ནི་ཉོན་མོངས་པ་མེད་མཁན་ཡོད་མ་རེད། དེ་ཡིན་དུས་ཀ་གནས་སྐབས་འགྲིག་དང་མ་འགྲིག་ཏོག་ཏོག་ཙམ་ཡོང་སྲིད། དེ་འདྲ་ལ་བརྟེན་ནས་ཅིག་འཁྲུག་ཟིང་ཡོང་རྒྱུ་ལ་སོགས་པ་འོ་ད་ནང་འཁྲུག་ཡོང་རྒྱུ་འདི་འདྲ་མ་བྱེད་པ་ཅིག་ཐུགས་མཐུན་ཁྲིམས་གཙང་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་དཔེ་གལ་ཆེན་པོ་རེད། འཇིག་རྟེན་ངོས་ནས་ཆ་བཞག་པ་ཡིན་ན་ཡང་། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་གྱི་ཡོད་རེད། ཆོས་ཀྱི་ངོས་ནས་བཤད་པ་ཆ་བཞག་པ་ཡིན་ན་ཡང་དམ་ཚིག་རྡོག་རྩ་ཟེར་གྱི་འདི་དམ་ཚིག་ཟེར་གྱི་འདི་དཔེ་གལ་ཆེན་པོ་ཡིན་གསུངས་ཡོད་རེད། དེ་ཡིན་དུས་ག་ལ་ཆོས་འཇིག་རྟེན་གཉིས་ཀྱི་སྒོ་ནས་ཡང་ཨ་ནི་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད། ཁྱེད་རང་རྣམ་པ་ཚོ་ཐུགས་མཐུན་ཁྲིམས་གཙང་ལ་གནང་རོགས་གནང་། འདི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།